This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། དེ་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། དེ་རིང་བོད་རྒྱལ་ལོ་2144། རབ་བྱུང་17་པའི་མེ་བྱ་ལོ་ཡི་བོད་ཟླ་12་པ་ཚེས་26་དང་། ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་2་པ་ཚེས་11། གཟའ་ཉི་མའི་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྣམ་པ་ཚོ་ལ་འབུལ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མ་ལ། བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་ཁྲིམས་འགལ་ནག་ཚོགས་ཀྱི་གནས་ཚུལ་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་ཁག་མཁོ་སྤྲོད་བྱེད་དགོས་པའི་གི་དོན་ཚན་22་ཞེས་པ་ཞིག་ནན་ཏན་གྱིས་གསལ་བསྒྲགས་བྱས་ཡོད་པའི་སྐོར་གྱི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། བོད་མི་མང་དགེ་ལུགས་ཆོས་འབྱུང་ཨ་ཀྲུག་ཚེ་བརྟན་ལགས་ཀྱིས། བླ་ཆེན་ཚོས་དོལ་རྒྱལ་དང་འབྲེལ་བའི་བླང་དོར་བཀའ་སློབ་གནང་བར་ཕྱོགས་སྒྲིག་བྱས་པའི་འོད་སྡེར་དེ་ནི་འཕྲལ་དང་ཕུགས་གཉིས་ཀ་ལ་ཕན་ཐོགས་ཡོད་པ་ཞིག་ཆགས་ཡོད་སྐོར་འགྲེལ་བརྗོད་གནང་སོང་། མཐའ་མཇུག་ཏུ་སྤྱི་ཚོགས་ཀྱི་གནད་དོན་གླེང་མོལ་ཞེས་པའི་གི་ལེ་ཚན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འབུལ་གི་ཡིན། དེ་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་ཁྲིམས་འགལ་ནག་ཚོགས་ཀྱི་གནས་ཚུལ་དང་ལོ་རྒྱུས་རྒྱབ་ལྗོངས་མཁོ་སྤྲོད་བྱེད་དགོས་པའི་གི་དོན་ཚན་22་ཞེས་པ་ཞིག་གསལ་བསྒྲགས་བྱས་ཡོད་པའི་ནང་ནས་གལ་ཆེ་གི་དོན་ཚན་ཁག་ཅིག་དེ་རིང་རྣམ་པ་ཚོ་ལ་འབུལ་གི་ཡིན། དེ་ཡང་ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་2་པ་གི་ཚེས་10་ཉིན་བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་གསལ་བསྒྲགས་སྤེལ་བའི་གི་དེའི་ནང་། དང་པོ། བདེ་འཇགས་དང་སྲིད་དབང་ལ་འཇིགས་སྐུལ་བཟོ་མཁན་གྱི་ནག་ཚོགས། ཏཱ་ལའི་རུ་ཚོགས་ལ་ཕན་ཚུན་འབྲེལ་བ་དང་ཁ་བྲལ་གྱི་ལས་འགུལ་སྤེལ་མཁན་གྱི་ནག་ཚོགས། དགོན་པ་རྒྱབ་རྟེན་བྱས་ནས་ཀྱི་ཆོས་ལུགས་བེད་སྤྱོད་བྱས་ནས་ཀྱི་མི་མང་དང་མི་སྒེར་པ་སྟངས་འཛིན་བཟོ་མཁན་གྱི་ནག་ཚོགས། ཁྲིམས་འགལ་གྱི་ཚོགས་སྡེ་ཁག་དང་འབྲེལ་བ་དམ་ཟབ་ཡོད་མཁན། དེ་བཞིན་དབུ་མའི་ལམ་དང་ཕ་སྐད་སྲུང་སྐྱོབ་བྱེད་དགོས་པ་སོགས་ཀྱི་གི་ལོག་སྤྱོད་པའི་གི་བསམ་བློ་དང་མི་རིགས་རིང་ལུགས་ཀྱི་བསམ་བློ་ཁུར་ནས་ཀྱི་སློབ་གསོ་རྒྱག་མཁན་གྱི་ནག་ཚོགས། དཔལ་འབྱོར་དང་མི་མང་གི་བདེ་སྡུག་ཁོར་ཡུག་སྲུང་སྐྱོབ། མི་རིགས་ཀྱི་སྲོལ་རྒྱུན་དང་རིག་གནས་སྲུང་སྐྱོབ་བྱེད་དགོས་པ་སོགས་ཀྱི་གི་མིང་ཁུར་ནས་ཀྱི་ནག་ཚོགས་ཀྱི་ནུས་ཤུགས་དང་། དཔལ་འབྱོར་གཞི་འདེད་དང་དཔལ་འབྱོར་བསྡུ་རུབ། ཉེས་ཆད་སོགས་ཀྱི་གི་མི་མང་ས་ནས་བསྡུ་རུབ་བྱས་ནས་ཀྱི་ཏཱ་ལའི་རུ་ཚོགས་ལ་དཔལ་འབྱོར་མཁོ་སྤྲོད་དང་རྒྱབ་སྐྱོར་བྱེད་མཁན་སོགས་ལ་རྡུང་རྡེག་དྲག་པོ་བྱེད་རྒྱུ་ཡིན་པ་མ་ཟད། ཁྲིམས་ལུགས་གཞིར་བཟུང་གིས་ཁྲིམས་གཅོད་ནན་པོ་བྱེད་རྒྱུ་ཡིན་ཅེས་བོད་རང་སྐྱོང་ལྗོངས་སྤྱི་བདེ་ལས་ཁང་གིས་ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་2་པ་གི་ཚེས་8་ཉིན་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་ཡོད་པའི་གི་གནས་ཚུལ་ཐོན་གི། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁང་གིས་ཁ་སང་གཟའ་པ་སངས་ཉིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་ཡོད་པའི་གི་རྒྱ་རིགས་ཁག་ཅིག་ལ་ལོ་གསར་གྱི་གསོལ་སྟོན་དང་དོན་གཅོད་གསར་པ་ངོ་སྤྲོད་སོགས་ཀྱི་གི་ཚང་འཛོམས་ཤིག་གནང་ཡོད་པའི་གི་གནས་ཚུལ་ཐོན་གི། ཉེ་ཆར་རྒྱ་ནག་གི་ཉེན་རྟོག་པ་གིས་འཇུ་བཟུང་བྱས་པའི་གི་སུའེ་ཏེན་གྱི་མི་སེར་ཡིན་པ་ཧོང་ཀོང་གི་སྡེབ་ཚོང་ཁང་གི་སྦྱིན་བདག་ཡི་གྲས་ཀོ་མིན་ཧ་ཡི་གིས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱས་ནས་གི་ཁོ་རང་གི་ད་ལྟ་གི་གནས་སྟངས་འདི་ཆགས་པ་རེད་ཅེས་རྒྱ་ནག་གཞུང་གི་ནག་ཉེས་དེ་ཚོ་སུའེ་ཏེན་གཞུང་ལ་ཁ་གཡོགས་ཡོད་པའི་གི་གནས་ཚུལ་ཐོན་གི། ལྷོ་ཀོ་རི་ཡ་གི་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་འགྲན་དེ་བཞིན་ཁ་སང་གཟའ་པ་སངས་ཀྱི་དགོང་མོ་ནས་དངོས་སུ་འགོ་བཙུགས་ཡོད་པའི་གི་གནས་ཚུལ་ཐོན་གི། བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཏང་ཨང་གིས་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཅེ་ཨིན་ལ་བྱང་ཀོ་རི་ཡ་གི་རྒྱལ་ས་ཕིང་ཡང་དུ་མགྲོན་འབོད་ཀྱིས་གང་མགྱོགས་ཀྱི་ལྷན་འཛོམས་གྲོས་མོལ་གནང་རྒྱུ་གི་མགྲོན་འབོད་ཀྱི་ཡི་གེ་ཞིག་རང་ཉིད་ཀྱི་བཙུན་མོ་ཁིམ་ཡོ་ཇོང་གི་བརྒྱུད་ནས་བསྐུར་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཨི་སི་རེལ་གྱི་དབང་འོག་ཏུ་ཡོད་པའི་གི་ནུབ་མཚོ་རྒྱུད་དུ་ཕེབས་ཏེ་པ་ལི་སི་ཐན་གྱི་སྲིད་འཛིན་མོ་ཧ་མད་ཨ་བྷ་སི་མཆོག་དང་གྲོས་མོལ་གནང་ཡོད་པའི་གི་གནས་ཚུལ་ཐོན་གི། བལ་ཡུལ་ནང་གི་དམར་ཤོག་ཚོགས་པའི་གི་དབུ་ཁྲིད་པུ་ཤ་པ་གིས་བལ་ཡུལ་ནང་ལ་གཞུང་གསར་པ་འཛུགས་རྒྱུ་གི་ལས་དོན་ཁག་ཕྱི་ཟླ་2་པ་གི་ཚེས་18་ནས་འགོ་བཙུགས་གནང་རྒྱུ་ཡིན་པ་སྐོར་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ནས་ས་གནས་ས་ཐོག་ནས་སངས་རྒྱས་རྡོ་རྗེ་གིས་བཏང་བའི་གི་གནས་ཚུལ་ཞིག་ཉན་རོགས་གོ། བོད་མི་མང་དགེ་ལུགས་ཆོས་འབྱུང་ཨ་ཀྲུག་ཚེ་བརྟན་ལགས་ཀྱིས། བླ་ཆེན་ཚོས་དོལ་རྒྱལ་དང་འབྲེལ་བའི་བླང་དོར་བཀའ་སློབ་གནང་བར་ཕྱོགས་སྒྲིག་བྱས་པའི་འོད་སྡེར་དེ་ནི་འཕྲལ་དང་ཕུགས་གཉིས་ཀ་ལ་ཕན་ཐོགས་ཡོད་པ་ཞིག་ཆགས་ཡོད་སྐོར་འགྲེལ་བརྗོད་གནང་སོང་། བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་དང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ཕྱག་མཛོད་ཚུལ་ཁྲིམས་ལགས། རྣམ་རྒྱལ་གྲྭ་ཚང་གི་ཕྱག་མཛོད་ཟུར་པ་ཀུན་དགའ་གིས་དགེ་སློང་ཡོངས་ཀྱི་རྒྱ་ཡི་བརྟན་བཞུགས་དང་། བཀའ་དྲིན་རྗེས་དྲན་ཚོགས་ཆུང་གི་འཐུས་མི་གསུམ་ཕྱི་ལོ་2018་ཕྱི་ཟླ་2་པ་ཚེས་8་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆེད་དུ་མཇལ་ཁ་ཞུས་ཏེ། དགེ་སློང་ཡོངས་ཀྱི་རྒྱ་ཡི་བརྟན་བཞུགས་དང་། བཀའ་དྲིན་རྗེས་དྲན་ཚོགས་ཆུང་གིས་བསྒྲུབས་པའི་བཀའ་དྲིན་རྗེས་དྲན་གྱི་དེབ་ཤོག་དང་། དགེ་ལུགས་རྒྱལ་ཡོངས་ཚོགས་ཆེན་ཐོག་བཞག་པའི་གྲོས་ཆོད་དང་། ལྷག་པར་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། ཞལ་བྱང་ཆོས་རྗེ་རྣམ་པ་གཉིས་ཀྱིས་དབུས་པའི་མཁན་པོ་ལས་ཐོག་11། དེ་བཞིན་དགེ་ལུགས་པའི་བསྟན་པའི་བདག་པོ་བླ་ཆེན་15་ཡིས་དོལ་རྒྱལ་དང་འབྲེལ་བའི་བླང་དོར་བཀའ་སློབ་གནང་བ། གློག་བརྙན་ཕྱོགས་སྒྲིག་བྱས་པའི་འོད་སྡེར་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་པར་ཕུལ་འབུལ་ལམ་ཞུས་ཡོད་འདུག། བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་དོལ་རྒྱལ་སྐོར་གྱི་འོད་སྡེར་དེ་ནི་འཕྲལ་ཕུགས་ཀྱི་དགོས་པ་དམིགས་ཡུལ་གཉིས་ཆགས་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། འཕྲལ་གྱི་དགོས་པ་འདྲ་བོ་དེ་བོད་ནང་ལོགས་ཁོ་མཚོན་པའི་ནི་ཅིག་དོལ་རྒྱལ་བ་དེ་ཚོ་ད་ལོག་བཤད་སྣ་ཚོགས་ཀྱིས་བརྒྱབ་བཞག་པའི་རྐྱེན་གྱིས་ཨ་ནི་གནས་ཚུལ་ཇི་བཞིན་མ་ཤེས་པ་དེ་དག་ལ་ཡ་དེ་ནི་ཅིག་རི་བོ་དགེ་ལུགས་པའི་གི་ད་བསྟན་པའི་བདག་པོ་རྣམ་པ་ཚོ་གི་ཨ་ནི་ཅིག་གི་དགོངས་ཚུལ་དང་རི་བོ་དགེ་ལུགས་པའི་ལངས་ཕྱོགས་ག་རེ་ཡིན་མིན་དེ་ཨ་ནི་ད་བརྒྱུད་ལམ་དེའི་ཐོག་ནས་མཁྱེན་ཐུབ་ཡ་ཅིག་ཡོད་དང་དེའི་མཁྱེན་པའི་ཐོག་ནས་ཨ་ནི་བླང་དོར་མ་ནོར་བ་ཅིག་ཡོང་ཡ་དེ་ང་ཚོ་ད་ལྟ་འཕྲལ་གྱི་དགོས་པ་འདྲ་བོ་དེ་ཡིན། ད་ལྟ་ཕུགས་ཀྱི་དགོས་པ་དེ་ད་ལོ་བརྒྱ་ཕྲག་མང་པོ་གི་རྗེས་ནས་དུས་རབས་21་པའི་འགོ་སྟོད་དུ་བ་ལ་ཡ་དེ་ནས་དོལ་རྒྱལ་བ་དེ་ཚོས་དགེ་ལུགས་ཀྱི་མིང་འཁྱེར་བྱས་ནས་འཛམ་གླིང་གང་སར་ཕོ་དཀྲུག་མདའ་དཀྲུག་ཅིག་བཟོས་ཡོད་པའི་སྐབས་དེར་རི་བོ་དགེ་ལུགས་པའི་ངོས་ནས་ག་རེ་ཆགས་བཞག་ཟེར་ཨ་ནི་ཁོ་ཅིག་ལྟ་འོང་དུས། ཨ་ནི་དགེ་ལུགས་པའི་གི་བསྟན་པའི་བདག་པོ་བླ་ཆེན་རྣམ་པ་ཚོ་གི་ད་དགོངས་ཚུལ་འདི་དང་འདི་གསུངས་བཞག་ཟེར་བྱས་ནས་ཨ་ནི་གནས་ཚུལ་འདི་གསལ་བོ་ཅིག་ཆགས་ཐུབ་ཡག་གི་དགོས་པ་འདི་གཉིས་ལ་དམིགས་ནས་ང་ཚོ་འདུག་སེ་བསྒྲིགས་བཞག་པ་ཞིག་ཡིན། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་སྐོར་དུས་ནས་དུས་སུ་གསལ་བཤད་གནང་དགོས་པ་དེ་གལ་ཆེན་པོ་ཆགས་ཡོད་སྐོར་གསུངས་ཡོད་འདུག། ཆེན་པོ་ཅིག་ཆགས་ཀྱི་འདུག། ད་ཁ་སང་ང་ཚོ་གསུམ་འདུག་སེ་ཡ་གོང་ས་མཆོག་མཇལ་ཡོད་པའི་སྐབས་སུ་གོང་ས་མཆོག་ཁོ་ནས་ཨ་ནི་ཅིག་ད་ཡག་པོ་བྱུང་ཤག། དུས་ནས་དུས་སུ་འདུག་སེ་གསལ་བཤད་བྱུང་ཐུབ་པ་དེ་ཡག་པོ་འདུག། སྤྱིར་བཏང་གི་གཞི་རྩའི་ཁོ་རང་ཚོའི་ངོས་ནས་སྐད་ཆ་ག་རེ་བཤད་པ་ཡིན་ནའང་ང་ལ་ནི་གང་ཡང་གནོད་གི་མ་རེད། ཡིན་པ་ཡིན་ན་ཡང་ཁོང་གི་ད་ལྟ་ད་ཁོང་དགུང་ལོ་བཅུ་གྲངས་ཅིག་ལ་ངེས་པར་དུ་ད་ལྟ་བཞུགས་ཀྱི་རེད་ཟེར་ནས་དུ་སོང་བའི་རྗེས་ལ་ཡ་ཨ་ནི་དོལ་རྒྱལ་པ་དེ་ཚོ་གི་ད་ཁོ་ལོ་ད་དུང་10་ལ་བསྡད་ཡ་རེད་ཤག། ད་ག་རེ་བྱེད་དགོས་ད་བསད་ཡ་རང་རེད་ཟེར་ནས་འོ་དེ་འདྲའི་གི་ད་ཁོ་ཚོ་གི་ཅིག་བསམ་པ་ངན་པའི་ད་སྦྱོར་བ་སྡུག་ཅག་དེ་འདྲའི་རྩོམ་མ་སྲིད་པ་མིན་པ་ཡིན་ཙང་། བྱས་ཙང་ད་འདིའི་ཐོག་ལ་ཁོང་གིས་ཨ་ནི་ད་མགོ་ནོར་བ་ཟེར་ནས་བཀའ་མོལ་དེ་འདྲའི་ད་བཀའ་གནང་སོང་། དེ་ཡིན་དུས་གང་ལ་ང་ཚོ་རྒྱ་ཆེའི་མང་ཚོགས་བོད་མི་སྤྱི་བོ་གནམ་ས་ཡོངས་རྫོགས་ངོས་ནས་ཨ་ནི་ཅིག་རྒྱ་ནག་གི་ད་གདུག་རྩུབ་ཅན་གྱི་སྲིད་བྱུས་ཨ་ནི་བེད་སྤྱད་བྱས་ཨ་ནི་ད་དཔལ་འབྱོར་གྱི་བསླུ་བྲིད་འོག་ལ་ཡོད་པའི་དོལ་རྒྱལ་བ་དེ་ཚོ་བྱ་ངན་སྣ་ཚོགས་སྤེལ་སྲིད་པའི་རྒྱ་ཆེའི་མང་ཚོགས་ཀྱི་དེ་དོན་ཐུགས་ལ་དགོངས་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཕྱྭ་རེད། ཨ་ནི་བོད་མིའི་དམ་ཚིག་རྡོག་རྩ་གཅིག་སྒྲིལ་གང་ཅིའི་ཐོག་ལ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡང་བོད་མི་མང་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་རི་བོ་དགེ་ལུགས་པ་དང་དོལ་རྒྱལ་གཉིས་འབྲེལ་བ་རྩ་བ་ནས་མེད་པ་ཆགས་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་དོལ་རྒྱལ་བ་དེ་ཚོ་དེང་སང་འཛམ་གླིང་གང་ས་ལ་ང་ཚོ་རི་བོ་དགེ་ལུགས་པའི་མིང་འཁྱེར་བྱས་ནས་ཁོ་ཚོ་དགེ་ལུགས་པ་ཡིན་ཟེར་བྱས་ནས་བྱ་ངན་སྣ་ཚོགས་ཅིག་འདུག་སེ་སྤེལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ངོས་ནས་གསལ་བོ་བཟོ་དགོས་ཡ་དང་གསལ་བོ་མཁྱེན་དགོས་ཡ་དེ་ག་རེ་རེད་ཟེར་ན། དོལ་རྒྱལ་བ་དེ་རི་བོ་དགེ་ལུགས་པ་རྩ་བ་ཉིད་ནས་མ་ཡིན་པ་དང་། རི་བོ་དགེ་ལུགས་པ་མ་ཡིན་པ་ཙམ་དུ་མ་ཟད་བོད་ཀྱི་ནི་ཆོས་བརྒྱུད་ཆེན་པོ་གང་གི་ཁོངས་གཏོགས་མིན་པ། དེ་མིན་པ་དེ་ཡང་ནི་2009་གི་ལོ་ལ་ཡ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བསྟན་བདག་བླ་ཆེན་རྣམ་པའི་ཆོས་ཚོགས་ཐེངས་10་པའི་ཐོག་ལ་ཡ་འདི་ནི་གྲོས་ཆོད་ཀྱི་ལམ་ནས་དོལ་རྒྱལ་རྗེས་འབྲང་པ་དེ་སྐྱབས་འགྲོའི་བསླབ་བྱ་དང་འགལ་བའི་བོད་ཀྱི་ཆོས་བརྒྱུད་ཆེན་པོ་གང་ཁོངས་གཏོགས་མིན་ཟེར་ནས་གསལ་བོ་བཟོས་ཡོད་པ་དང་། གྲོས་ཆོད་དེའི་གི་མཇུག་གནོན་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཨ་ནི་ཆོས་ཚོགས་ཀྱི་གྲོས་ཆོད་བཞག་པ་དེ་ལ་ཡ་ངོས་ལེན་དང་། ཨ་ནི་རྒྱ་ཆེའི་མང་ཚོགས་ངོས་ནས་དེ་མཁྱེན་པའི་ཐོག་ནས་ཨ་ནི་ཚང་མས་གི་ད་འཇུག་ལྡོག་མ་ནོར་བ་ཅིག་དགོས་ཀྱི་འདུག་ཟེར་ནས་སྤྱི་མོས་ཀྱི་གྲོས་ཆོད་བཞག་ཡོད་པའི་གནས་སྟངས་དེ་རེད། གོང་གསལ་ཕྱག་དེབ་དང་འོད་སྡེར་དེ་གཉིས་ནས་དགེ་ལུགས་ཡོངས་ཀྱི་རྒྱ་ཡི་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་གྱི་ཆ་ཤས་ཤིག་ཆགས་ཀྱི་ཡོད་འདུག། དགེ་ལུགས་ཡོངས་ཀྱི་རྒྱ་ཡི་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་ཚོགས་ཆུང་དེ་ནི་དགེ་ལུགས་ཀྱི་ཆེས་མཐོ་ཡི་ལྷན་ཚོགས་དགེ་ལྡན་བསྟན་བདག་ལྷན་ཚོགས་ཀྱི་དགོངས་དོན་ལྟར་ཆེད་འཛུགས་བྱས་པ་ཞིག་དང་། ཚོགས་ཆུང་དེའི་ནང་ཚོགས་གཙོ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། ཚོགས་གཞོན་དགེ་ལུགས་པའི་སྤྱི་འཐུས་རྣམ་གཉིས་དང་། སྒོ་མང་མཁན་རིན་པོ་ཆེ། དེ་བཞིན་སེ་འབྲས་དགེ་གསུམ་གྱི་ཕྱག་མཛོད་རྒན་པ་གསུམ་དང་། དགའ་ལྡན་ཞྭ་གཞུང་དང་སེ་ར་བྱེས་སྨད། འབྲས་སྤུངས་སྒོ་མང་དང་བློ་གསལ་གླིང་གི་གྲྭ་ཚང་དྲུག་གི་ཕྱག་མཛོད་ཀྱི་འཐུས་མི་རེ། དེ་བཞིན་རྣམ་རྒྱལ་གྲྭ་ཚང་དང་རྒྱུད་གྲྭ་སྟོད་སྨད། བཀྲ་ཤིས་ལྷུན་པོ། ར་སྟོད་གྲྭ་ཚང་བཅས་ཀྱི་ཕྱག་མཛོད་ཀྱི་འཐུས་མི། ལྷ་ལྡན་སྨོན་ལམ་ཚོགས་ཆུང་གི་འཐུས་མི། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དྲུང་ཆེ་བཅས་འཐུས་མི་20་ལས་གྲུབ་པ་ཞིག་ཡིན་འདུག། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། དེ་ནས་སྤྱི་ཚོགས་ཀྱི་གནད་དོན་གླེང་མོལ་ཞེས་པའི་གི་ལེ་ཚན་འདི་བློ་བཟང་གིས་རྒྱང་སྲིང་བྱས་པ་འདི་ཉན་རོགས་གོ། ད་ལྟའི་ཆར་བོད་བརྒྱུད་ནང་བསྟན་དེ་ཉིད་འཛམ་བུ་གླིང་གི་སྒང་ལ་དར་ཁྱབ་ཆེན་པོ་ཞིག་ཕྱིན་ཡོད་ཀྱང་རྒྱུན་འཛིན་བྱེད་མཁན་དཀོན་རུ་འགྲོ་གི་ཡོད་པས། དེ་རྒྱུན་འཛིན་བྱེད་མཁན་མང་ཙམ་གསོ་སྐྱོང་བྱ་ཆེད་དུ་སློབ་གྲྭ་འདི་གསར་འཛུགས་གནང་བ་ཡིན་གསུངས་སོང་། སྤྱིར་བཏང་འཛམ་བུ་གླིང་འདིའི་སྒང་ལ་ལམ་དང་ལུགས་སྲོལ་གང་ཞིག་ཡིན་རུང་ཐོག་མར་སྲོལ་བཏོད་པ་ནས་བཟུང་དར་སྤེལ་དང་རྒྱུན་འཛིན་བྱེད་མཁན་ཡོད་མེད་དང་། དེའི་རྒྱུན་འཛིན་ཡག་པོ་ཞིག་བྱེད་ཐུབ་མིན་གྱིས་ལུགས་སྲོལ་གང་དེ་སྤྱི་ཚོགས་སུ་རྒྱུན་གནས་ཐུབ་མིན་ཅི་རིགས་ཡོང་གི་ཡོད་ལེ་རེད་འགའ། དཔེར་ན་འཛམ་བུ་གླིང་གི་སྒང་ལ་ཆོས་ལུགས་འདྲ་མིན་མང་པོ་ཞིག་ཡོད་པ་དེ་དག་ལས་གང་ཞིག་ཡང་དག་ཡིན་པ་དང་གང་ཞིག་ཡང་དག་མ་ཡིན་པ་སུས་ཀྱང་ཁ་ཚོན་གཅོད་དཀའ་ཡང་། ཐོག་མར་སྲོལ་བཙུགས་པ་ནས་བཟུང་བར་དུ་དར་སྤེལ་དང་རྒྱུན་འཛིན་བྱེད་མཁན་ཡག་པོ་ཡོད་མེད་དང་ལྷག་པར་དུ་རྒྱུན་འཛིན་པ་མང་ཉུང་གི་དབང་གིས། ཆོས་ལུགས་དེ་གི་འཛམ་གླིང་སྒང་ལ་དར་ཁྱབ་ཆེ་ཆུང་འདྲ་མིན་དུ་བྱུང་བ་ཡིན་ལེ་རེད་འགའ། དེ་ཡང་ཆོས་ལུགས་འགའ་ཞིག་ལ་རྒྱུན་འཛིན་བྱེད་མཁན་རྣམས་རྗེས་འབྲང་པ་མང་པོ་ཞིག་ཡོད་པའི་ཆ་ནས་ཆོས་ལུགས་དེ་འཛམ་གླིང་འདི་ཡི་སྒང་ལ་དར་ཁྱབ་ཆེན་པོ་བྱུང་ཡོད་པ་དང་། ཡང་འགའ་ཞིག་ནི་ཆོས་ལུགས་དེ་དར་སྤེལ་དང་རྒྱུན་འཛིན་བྱེད་མཁན་དེ་ཙམ་མེད་པའི་དབང་གིས། ཆོས་ལུགས་དེ་ཡི་འཛམ་བུ་གླིང་འདིའི་སྒང་ལ་དེ་ཙམ་དར་ཁྱབ་མེད་པ་མ་ཟད། འགའ་ཞིག་ནི་མིང་ཙམ་ཡང་མ་ལྷག་པ་དེ་འདྲ་ཡང་ཡོང་གི་ཡོད་ལེ་རེད་འགའ། དེ་དག་ལས་སྟོན་པ་ཐུབ་པའི་དབང་པོའི་བསྟན་པ་ལྟ་བུ་ལ་མཚོན་ན། སྟོན་པ་བཅོམ་ལྡན་འདས་དེ་ཉིད་ཀྱིས་ནང་པའི་བསྟན་པ་འདི་ཉིད་ཐོག་མར་རྒྱ་གར་ནང་གསར་སྤེལ་གནང་བ་ནས་བཟུང་། རྒྱ་གར་གཙོས་བལ་ཡུལ། བོད། བང་ལ་དེཤ། འབར་མ། ཤྲི་ལང་ཀ། ཐའི་ལེན་ཌ། རྒྱ་ནག། ཝི་ཏི་ནམ། འཇར་པན་སོགས་ཤར་ཕྱོགས་ཨེ་ཤི་ཡའི་ཡུལ་གྲུ་ཕལ་ཆེ་བའི་ནང་དར་ཁྱབ་ཆེན་པོ་བྱུང་ཡོད་པ་མ་ཟད། ནང་བསྟན་དེ་ཉིད་དར་སྤེལ་དང་རྒྱུན་འཛིན་བྱེད་མཁན་མང་པོ་ཡོད་པའི་དབང་གིས་བོད་བརྒྱུད་ནང་བསྟན་ཞེས་འཛམ་བུ་གླིང་འདི་ཡི་སྒང་ལ་དུས་ད་ལྟའང་གྲགས་ཀྱི་ཡོད་པ་དང་། ལྷག་པར་དུ། དེང་གི་དུས་སུ་བོད་བརྒྱུད་ནང་བསྟན་འདི་ཉིད་ཤར་ཨེ་ཤི་ཡའི་རྒྱལ་ཁབ་ཙམ་དུ་མ་ཟད། རྒྱ་མཚོ་ཕ་རོལ་གྱི་ནུབ་ཕྱོགས་ཡུལ་གྲུ་ཁག་གི་མི་སྣ་མང་པོའི་དོན་གཉེར་དང་ཐོས་བསམ་གྱི་དར་ཁྱབ་གང་ལ་གང་འཚམ་འགྲོ་བཞིན་ཡོད་པ་དངོས་ཡོད་ཡིན་ལེ་རེད་འགའ། སྤྱིར་བཏང་རྒྱ་གར་ནང་ནང་པའི་བསྟན་པ་ལ་ཆོས་ལུགས་གཞན་སོགས་ཀྱི་ཤུགས་རྐྱེན་འདྲ་མིན་ཐེབས་པ་སོགས་ཕྱི་ཡི་རྐྱེན་དང་། ལྷག་པར་དུ་དུས་དེ་ནས་བཟུང་རྒྱུན་འཛིན་བྱེད་མཁན་དང་དར་སྤེལ་བྱེད་མཁན་མ་བྱུང་བའི་དབང་གིས་ཉམས་ཆག་ཤུགས་ཆེན་པོ་ཕྱིན་ཡོད་པ་མ་ཟད། དུས་ད་ལྟའང་ནང་པའི་གནས་ཆེན་ཁག་ཅིག་གི་ས་རོ་རྡོ་རོ་ཙམ་ལས་སྟོན་པའི་བྱུང་བ་དང་རྣམ་ཐར་ཙམ་ཡང་དངོས་སུ་མཐོང་རྒྱུ་ཡོད་པ་ལྟ་ཅི། རྣ་ལམ་དུ་ཡང་གྲགས་རྒྱུ་མེད་པའི་ཚོད་དུ་ཡིན་ལེ་དང་། བོད་དུ་ནང་བསྟན་འདི་དར་བ་ནས་བཟུང་ཕྱི་ནང་གི་རྐྱེན་ངན་མང་པོ་ཞིག་འཕྲད་རུང་། ད་དུང་མུ་མཐུད་དར་སྤེལ་དང་རྒྱུན་འཛིན་བྱས་པ་བརྒྱུད། ནང་པའི་ཆོས་ཀྱི་འབྱུང་ཁུངས་ལྟ་བུ་ཞིག་ཆགས་ཐུབ་ཡོད་ལེ་རེད་འགའ། འོན་ཀྱང་། དེང་གི་དུས་འདིར་ཆེས་ཉག་ཕྲ་བ་ནི་བོད་རིགས་མི་མང་རྣམས་གཞན་དབང་སྟབས་བསྟུན་གྱི་འཚོ་བ་སྐྱེལ་དགོས་ཁེལ་བ་མ་ཟད། མི་འབོར་ཉུང་བའི་སྒང་ལ་ད་དུང་ལོ་རེ་ནས་ཉུང་རུ་འགྲོ་བཞིན་ཡོད་པ། ལྷག་པར་དུ་བོད་མི་རིགས་རྣམས་གནས་ཡུལ་ལ་ངེས་གཏན་མེད་པ། མི་རིགས་གཞན་པའི་གསེང་དུ་སིམ་འཛུལ་ལྟ་བུ་འགྲོ་བཞིན་པའི་སྐབས་འདིར། བོད་པའི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་སོགས་ཀྱི་ཐད་ཧ་ཅང་ཉག་ཕྲ་བའི་དུས་ལ་སླེབས་ཡོད་པར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བླ་ཆེན་མི་ཆེན་མང་པོའི་ཐུགས་ཁུར་གྱི་དཀའ་ངལ་འདི་དག་སེལ་ཕྱིར། བོད་ཕྱི་ནང་གཉིས་དང་ལྷག་པར་དུ་བཙན་བྱོལ་ནང་དུ་དགོན་པ་གྲྭ་ཚང་ཉམས་གསོ་དང་གསར་འཛུགས། དེ་བཞིན་སློབ་གྲྭ་སོགས་མང་པོ་ཞིག་གསར་འཛུགས་གནང་ཡོད་ལེ་རེད་འགའ། ལྡེ་ར་ལུན་བདེ་སྐྱིད་གླིང་གི་གཞིས་ཆགས་ནང་གསར་དུ་དབུ་འཛུགས་གནང་བའི་ས་ཆེན་སློབ་གྲྭ་འདི་ཡང་ས་སྐྱ་གོང་མ་རིན་པོ་ཆེ་ཡི་བཀའ་སློབ་ལམ་སྟོན་གྱི་དགོངས་དོན་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་མི་ཉམས་དར་སྤེལ་དང་། རྒྱུན་འཛིན་ཡོང་ཐབས་དང་དཔལ་ས་སྐྱའི་མཐོ་སློབ་སོགས་སུ་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་པའི་གྲྭ་རྒྱུན་རྣམས་རྒྱུན་གནས་ཐུབ་ཐབས་སྤྱི་ཚོགས་ཞབས་ཞུ་བཅས་ལ་དམིགས་ནས་ཕྱི་ལོ་2014ལོ་ཁམས་པ་ས་སྐྱ་ཕྱོགས་ཀྱི་ཁྱུང་ཆེན་དང་ཨ་ལི་དབུ་འཛུགས་ཀྱིས་ཕྱི་ལོ་2017ལོའི་ཟླ་བ་7པའི་ཚེས་20ཉིན་དངོས་སུ་སློབ་གྲྭ་ནས་དབུ་འབྱེད་གནང་ཐུབ་པ་བྱུང་ཡོད་ལེ་ཐད་ས་ཆེན་སློབ་གྲྭའི་དབུ་འཛིན་མཁན་པོ་འཇམ་དབྱངས་སྦྱིན་པ་ལགས་ནས་འགྲེལ་བརྗོད་འདི་ལྟར་གནང་སོང་། ས་ཆེན་སློབ་གྲྭ་མཚན་དེ་ད་ལྟ་གོང་མ་རིན་པོ་ཆེ་ཁྲི་འཛིན་41པ་ཡོད་རེད་བ། ཁོང་གི་གནང་རེད། ད་དམིགས་ཡུལ་དེ་ཕལ་ཆེར་ག་རེ་ཟེར་དུས་ད་ཕྱོགས་གཅིག་ནས་ད་ང་ཚོ་ཅིག་བོད་བརྒྱུད་ནང་བསྟན་དེ་ཁྱབ་ཆེན་པོ་འགྲོ་གི་ཡོད་རེད་དེ། ཕྱོགས་གཅིག་ནས་བོད་བརྒྱུད་ནང་བསྟན་དེ་མར་རྒྱུན་མཐུད་ནས་རྒྱུན་འཛིན་བྱེད་མཁན་དེ་ད་ཅིག་དཔེ་ཉུང་ཉུང་ཆགས་ནས། ད་དེ་འདྲའི་ཅིག་བསམ་བློ་གཏོང་ཡོང་དུས། ག་རེ་ཟེར་དུས་ད་སློབ་གྲྭ་དེ་བཙུགས་བཞག་ན། ད་དེ་རིང་ཁ་སང་ཧི་མ་ལ་ཡའི་གི་ནང་པ་མང་པོ་ཅིག་ཨ་ནི་ཅིག་གྲྭ་པ་བྱེད་འདོད་ཡོད་མཁན། ཨ་ནི་ལྷག་པར་དུ་ཅིག་དེང་དུས་སློབ་སྦྱོང་སྦྱོང་ས་གི་ཆ་རྐྱེན་འདྲ་བོ་དེ་ཞེ་དྲག་མེད། སློབ་གྲྭ་འདི་ནང་ད་ལྟའི་ཆར་འཛིན་གྲྭ་4པ་བར་དང་སློབ་ཚན་བོད་ཡིག་དང་ཨང་རྩིས། དབྱིན་ཇི། ཧིན་དི་བཅས་ཡོད་པ་དང་། སློབ་མ་ཡང་བོད་རིགས་ཁག་ཅིག་དང་། སྤི་ཏི་དང་། བལ་ཡུལ། གློ་སྟོད་སྨད་བཅས་ནས་ཕེབས་པའི་སློབ་མ། གདུང་སྲས་གཙོས་སློབ་མ་གྲངས་83ཙམ་དང་། དེ་དག་ལ་སློབ་ཁྲིད་གནང་མཁན་བོད་ཡིག་དགེ་རྒན་གསུམ་དང་། ཧིན་དི་དང་དབྱིན་ཇི། ཨང་རྩིས་ཀྱི་ལྷན་དགེ་དགེ་རྒན་གཉིས་བཅས། ཁྱོན་དགེ་རྒན་གྲངས་ལྔ་དང་། ལས་བྱེད་མ་གཞི་གཉིས་དང་དྲུང་ཡིག་སྨན་ཞབས། མ་མ་བཅས་ལས་བྱེད་བསྡོམས་12ཙམ་ཡོད་ལེ་རེད་འགའ་ལ། མ་འོངས་པར་སློབ་སྦྱོང་ཐོན་རན་གྱི་འཛིན་གྲྭ་8པ་བར་དུ་སྤར་རྩིས་ཡོད་པ་དང་། སློབ་མའི་གྲངས་ཀྱང་160ཡས་མས་ཙམ་དུ་སྤར་ཆ་གནང་རྒྱུའི་འཆར་གཞི་ཡོད་ལེ་རེད་འགའ། ཨ་ནི་ལྷག་པར་དུ་ཅིག་ད་ལྟ་ས་སྐྱ་གོང་མ་ཁྲི་འཛིན་གསར་པ་གི་ད་གདུང་སྲས་རིན་པོ་ཆེ་རེད། ཨ་ནི་སྲས་མོ་རེད། ཁོང་རྣམ་པ་ཡང་དེ་ལ་ང་ཚོ་ད་ལྟ་ག་ཟེར་དགོས་ད་ སློབ་སྦྱོང་བྱེད་ག་ཨ་ནི་ཕེབས་གནང་གི་ཡོད་རེད། དེ་བྱེད་དུས་ད་ཁོང་རྣམ་པ་ཡང་བསྐྱར་སྤྲུལ་སྐུ་ཅིག་ཡོད་རེད། རིན་པོ་ཆེ་ཅིག་ཡོད་རེད། ཁོང་རྣམ་པ་བྱས་ཏེ་ཕལ་ཆེར་ད་སློབ་ཕྲུག་གྲངས་83་བྱས་ན་དེ་འདྲས་རེད། སློབ་གྲྭ་འདིར་གསར་འཇུག་བྱེད་པར་རྩ་བའི་ཆ་རྐྱེན་གཉིས་ཤིག་ཚང་དགོས་པ། དང་པོ་ནད་མནར་ཅན་དང་རིང་འཚོ་མ་བཟོད་པ་དེ་འདྲའི་རིགས་མ་ཡིན་པ་དང་། གཉིས་པ་ཕྲུ་གུ་ལོ་ན་ཆུང་དྲགས་པ་མ་ཡིན་པར་ལོ་14་མན་ཆད་ནས་6་ཡན་ཆད་བར་ཡིན་དགོས་པ་ལས། གཞི་ས་གནས་དང་མི་རིགས་ལྷག་པར་དུ་བོད་སྐད་ཤེས་ཀྱང་རུང་མ་ཤེས་ཀྱང་རུང་སློབ་གྲྭ་འདིར་ཞུགས་ཆོག་གི་ཡོད་ལེ་རེད་འགའ། ད་ཆ་རྐྱེན་དེ་གཉིས་རང་གཉིས་འདྲ་བོ་ཞིག་ཡོད་རེད། གཉིས། ཆ་རྐྱེན་དང་པོ་དེ་ག་རེ་ཟེར་དུས། ང་ཚོ་དཔེ་དེ་སློབ་སྦྱོང་བྱེད་མི་ཐུབ་མཁན་གྱི་དབང་པོ་སྐྱོན་ཅན་དང་ཡང་གཅོང་ནད་ཡོད་མཁན་ཅིག་ཡོད་རེད་བ། དེ་འདྲས་བྱུང་བ་ཡིན་ན་ཨ་ནི་ཡང་ཕྲུ་གུ་གཞན་པ་ཚོ་ལ་གནོད་སྐྱེལ་ཡ་ཁོ་རང་ལ་ཡང་ཨ་ནི་ཕན་ཐོགས་མེད་པ་དེ་འདྲས་ཀྱི་རེད། ཨ་ནི་ཆ་རྐྱེན་གཉིས་པ་དེ་ལོ་ཚད་ཀྱི་ཡང་ཕྲུ་གུ་ཆུང་དྲགས་ན་ཡང་ལྟ་སྐྱོང་བྱེད་ཡ་ཁ་ཤས་ཇ་བཏུང་མ་ཤེས་པའི་དུག་ལོག་གོན་མ་ཤེས་དེ་འདྲ་གི་རིགས་འདུག་བ། དེ་ཚ་རོ་བྱས་ན་ཡོང་གི་མ་རེད། ལོ་14་མན་ཆད་ཨ་ནི་ལོ་6་ཡན་ཆད་ཕྲུ་གུ་ཡོད་ན། ད་དེ་རྒྱ་གར་ཡིན་ན་འདྲ། བོད་པ་ཡིན་ན་འདྲ། ཧི་མ་ལ་ཡའི་རི་རྒྱུད་ཡིན་ན་འདྲ། སྐད་ཤེས་ཀྱི་ཡོད་ན་འདྲ། ཤེས་ཀྱི་མེད་ན་འདྲ། གང་ལྟར་ཚང་མ་འཛུལ་ཆོག་ཡ་གི་ད་དེ་ཅིག་ཡོད་རེད། སྤྱིར་བཏང་དཔལ་ས་སྐྱའི་མཐོ་རིམ་སློབ་གྲྭ་དེ་བཞིན་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་མཁན་ཆེན་ཨ་པད་རིན་པོ་ཆེ་རྣམ་གཉིས་ཀྱི་ཐུགས་ཁུར་ཆེ་བཞེས་ཀྱིས། ཕྱི་ལོ་1972་ལོར་ལྡེ་ར་ལྡུན་ར་རྒྱལ་པོའི་གྲོང་ཚོ་དུ་གསར་འཛུགས་གནང་བ་ཞིག་ཡིན་པ་དང་། སློབ་གྲྭ་འདི་བཙན་བྱོལ་ནང་གི་སེར་མོ་བའི་སློབ་གྲྭ་ཐོག་མའི་གྲས་ཡིན་པ་མ་ཟད། ཆོས་བརྒྱུད་རིས་མེད་ཀྱི་སློབ་སྦྱོང་བྱེད་སའི་བསྟི་གནས་ལྟ་བུ་ཞིག་ཀྱང་ཡིན་ལེ་རེད་འགའ། སློབ་གྲྭ་འདིའི་སློབ་སྦྱོང་གི་བརྒྱུད་རིམ་ཡང་ཝཱ་ར་ཎ་སི་དང་དོན་མཚུངས་པ། ཐོག་མར་སློབ་གྲྭ་ནང་འཛུལ་ཞུགས་བྱེད་པར་འཛིན་རིམ་8་པའི་ལག་ཁྱེར་ཡོད་པའི་ཐོག་རབ་བྱུང་ཡིན་དགོས་པ། དེ་ནས་བསྟན་བཅོས་དང་དབུ་མ། སློབ་དཔོན་བཀའ་བཅུ་བ་སོགས་ཀྱི་ཕྱག་འཁྱེར་ཐོབ་ཀྱི་ཡོད་ལེ་རེད་འགའ་ལ། ས་སྐྱའི་ཁྲི་འཛིན་རིན་པོ་ཆེ་གཙོས་དཔལ་ས་སྐྱའི་བླ་ཆེན་མང་པོ་ཞིག་སློབ་གྲྭ་འདི་ནས་ཐོན་པ་ཤ་སྟག་ཡིན་ལེ་རེད་འགའ། ས་ཆེན་སློབ་གྲྭ་འདི་ཡང་ས་སྐྱ་མཐོ་སློབ་ཀྱི་ཁྱབ་ཁོངས་ཡིན་པ་མ་ཟད། འདི་ཡི་མཐུན་རྐྱེན་ཡོངས་རྫོགས་ས་སྐྱ་མཐོ་སློབ་ནས་གནང་གི་ཡོད་ལེ་རེད་འགའ། མཐོ་སློབ་འདི་ཕྱི་ལོ་2014་ལོ་ཨ་ལས་དབུ་འཛུགས་གནང་བ་དང་། 2017་ལོ་དངོས་སུ་དབུ་འཛུགས་གནང་ཡོད་པ་དང་། སློབ་གྲྭ་ནི་འཛིན་རིམ་བཞི་དང་དེ་བཞིན་སློབ་མའི་ཉལ་ཁང་། དགེ་ལས་རྣམས་ཀྱི་ལས་ཤག་རྩེད་ཐང་བཅས་ལེགས་གྲུབ་བྱུང་ཡོད་པ་དང་། རྒྱ་གར་དང་བལ་ཡུལ་བཅས་ནས་སློབ་མ་གྲངས་83་ཙམ་ཡོད་པ་དང་། མ་འོངས་པའི་ཆར་འཛིན་གྲྭ་དང་དགེ་ལས་སློབ་མའི་གྲངས་འབོར་སོགས་སྤར་ཆ་གནང་རྒྱུའི་འཆར་གཞི་ཡོད་ལེ་ཅེས་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་འདི་ཧོར་གཙང་འགྱུར་མེད་ཀྱིས་རྒྱང་སྲིང་བྱས་པ་འདི་ཉན་རོགས་ཞུ། ཧོར་གཙང་འགྱུར་མེད་ཀྱིས་རྒྱང་སྲིང་བྱས་པ་འདི་ཉན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་ཟླ་བ་9་པའི་ཚེས་13་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཇར་མ་ནིའི་གྲོང་ཁྱེར་ཧྥ་རན་ཁི་ཧྥོར་ཌི་ཞེས་པའི་ནང་དུ། བོད་རིགས་མི་མང་ལ་དམིགས་བསལ་གྱི་མཇལ་འཕྲད་དང་། བཀའ་སློབ་གནང་བའི་ཚན་པ་བཞི་བ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ཁ་སང་གི་རེས་གཟའ་ལྷག་པའི་ལེ་ཚན་དུ་ཟུར་ཙམ་གསུངས་ཟིན་པ་ལྟར། རྒྱ་ཡིག་གི་བཀའ་འགྱུར་དུ་ཚད་མ་རིག་པའི་སྐོར་ས་བཅད་མ་སྟོང་ཙམ་ལས་མེད་པ་དང་། ཚད་མའི་བསྟན་བཅོས་དེ་དག་གི་ཐོག་མར་རྩོམ་བྱེད་ཀྱི་སྐད་ཡིག་དེ་ནི་ལེགས་སྦྱར་གྱི་སྐད་ཡིག་ཡིན་ན་ཡང་། ལོ་རྒྱུས་འཕེལ་འགྲིབ་ཀྱི་དབང་གིས་ལེགས་སྦྱར་ཉམས་ནས་མེད་པར་གྱུར་པའི་དབང་གིས། ད་ལྟའི་འཇིག་རྟེན་འདིའི་ཐོག་ན་ནཱ་ལེནྡྲའི་མཁས་མཆོག་དེ་དག་གིས་མཛད་པའི་ངོ་མཚར་བའི་བསྟན་བཅོས་ཁག་ཆ་ཚང་བཞུགས་པ་དང་། དེ་དག་ལ་བཤད་པ་དང་སྒྲུབ་པ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་བྱེད་པ་དང་། དེ་དག་གི་དགོངས་དོན་དཔྱིས་ཕྱིན་པ་འགྲེལ་ཐུབ་མཁན་ནི་བོད་ཀྱི་གྲྭ་ས་ཁག་གི་མཁས་པ་དེ་ཚོ་ལས་གཞན་མེད་པ་ཡིན་པས། ང་ཚོས་གནས་སྟངས་འདིའི་ཐོག་ནས་བསམ་གཞིག་བྱས་ན། བོད་མི་རིགས་ཀྱི་ལ་རྒྱ་དང་སྤོབས་པ་སྐྱེ་ཆོག་པ་ཞིག་ཡིན་ལ། སྐབས་དེ་དུས་ཀྱི་བོད་ཀྱི་རྒྱལ་བློན་རྣམས་ཀྱང་ཕུགས་རྒྱང་རིང་པོར་གཟིགས་ཐུབ་པའི་ནུས་པ་ཡོད་པ་དེ་མཐོང་ཐུབ་པ་ཞིག་ཡིན། དཔེར་ན་སྤྱི་ལོའི་དུས་རབས་7་པའི་ནང་བཙན་པོ་སྲོང་བཙན་སྒམ་པོ་མཆོག་གིས་རྒྱ་ནག་ཐང་རྒྱལ་རབས་ཀྱི་རྒྱལ་པོའི་སྲས་མོ་ཁབ་ཏུ་བཞེས་པ་དང་། དེའི་བཟུང་སྐད་དུ་ཇོ་བོ་རིན་པོ་ཆེ་ཡུལ་དབུས་སུ་སྤྱན་འདྲེན་ཞུས་པ་སོགས་རྒྱ་བོད་ཀྱི་བར་ལ་འབྲེལ་ལམ་ཟབ་མོ་བྱུང་ཡོད་ན་ཡང་། བོན་ལུགས་ཀྱི་བཤད་ཚུལ་ལ་བརྟེན་ནས་དེང་དུས་ཀྱི་ཉམས་ཞིབ་པ་ཁག་ཅིག་གིས་སྔར་གྱི་ཞང་ཞུང་གི་སྨར་ཡིག་ལ་བརྟེན་ནས་ཐོན་མི་སམ་བྷོ་ཊས་ད་ལྟའི་སུམ་རྟགས་གཉིས་བཟོས་པ་སོགས་བཤད་ཚུལ་མི་འདྲ་བ་དུ་མ་ཞིག་ཡོང་གི་ཡོད་ན་ཡང་། བོད་ཡིག་འདི་ལེགས་སྦྱར་གྱི་དབྱངས་གསལ་གཉིས་ལས་འདོར་ལེན་མང་པོ་བྱས་ཏེ། དཔེ་འགེབས་མང་པོ་ཅིག་བྱས་ཡོད་པ་ལ་སུས་ཀྱང་བསྙོན་དུ་མེད་པ་སོགས་མདོར་ན། སྐད་ཡིག་གི་མ་དཔེ་དེ་ཡང་རྒྱ་ནག་ལ་མ་བྱས་པར་རྒྱ་གར་ལ་བྱས་འདུག་པ་དེ་ཧ་ཅང་གསལ་བོ་ཡིན། དེ་ནས་སྤྱི་ལོའི་དུས་རབས་བདུན་པའི་ནང་། བཙན་པོ་ཁྲི་སྲོང་ལྡེ་བཙན་ཁོང་ཉིད་ཀྱི་ཨ་མ་ཡང་རྒྱ་མོ་ཞིག་ཡིན་མིན་ལ་རྩོད་གཞི་ཡོད་པ་དང་། སྐབས་དེ་དུས་བསམ་ཡས་གཙུག་ལག་ཁང་བཞེངས་ཏེ། རྒྱ་གར་གྱི་ལོ་པཎ་ཚོ་དང་། རྒྱ་ནག་གི་ཧྭ་ཤང་མང་པོ་ཞིག་བསམ་ཡས་སུ་འཛོམས་ཡོད་པ་གཅིག་མཚུངས་ཡིན་ན་ཡང་། བཙན་པོ་ཁོང་ཉིད་ཀྱིས་ཐུགས་ཐག་གཙང་བཅད་ཀྱི་སྒོ་ནས། ནང་བསྟན་ཆོས་ལུགས་གཙོས་པའི་རིག་གནས་མང་པོ་ཞིག་ནང་འདྲེན་བྱེད་པའི་སྐབས་སུ། རྒྱ་ཡིག་ནས་བོད་སྐད་དུ་བསྒྱུར་རྒྱུ་སོགས་ཀྱི་ཐབས་ཤེས་མ་མཛད་པར། རྒྱ་གར་ནས་ཐད་ཀར་ཕབ་བསྒྱུར་བྱས་འདུག་པ་ནི། སུས་ཀྱང་བསུབ་ཏུ་མེད་པའི་དངོས་ཡོད་ཀྱི་བདེན་པའི་ལོ་རྒྱུས་ཆགས་ཀྱི་ཡོད་པ་དེ་ཡིན། དེའི་ནང་ལ་ཆ་ཚང་ལབ་ཐུབ་ཀྱི་མི་འདུག་བ། བརྡ་རྙིང་པ་རུ་བཞག་ཅིག་གོ་བརྡ་ནང་ལ་འཕྲོད་ཀྱི་མི་འདུག་བ། ཨ་ནི་ལེགས་སྦྱར་སྐད་ནི་ད་མཁས་དབང་རེ་ཟུང་རེ་ཟུང་བེད་སྤྱོད་བྱས་པ་དེ་ཡོད་མ་རེད། ད་སྤྱི་ཚོགས་ཀྱི་ནང་ལོགས་ལ་བེད་སྤྱོད་བྱེད་བཞིན་པའི་ད་སྐད་ཡིག་ནང་ལ་བོད་ཡིག་གཅིག་པོ་རེད་ཤག་བྱས་ཙང་ནཱ་ལེནྡྲའི་ཆོས་བརྒྱུད་ལ་དོ་སྣང་ཞིག་སླེབས་ཡོང་དུས་ཙང་ནས་ཨ་ནི་དངོས་གནས་ད་བོད་ཡིག་ནང་ལ་ཡོད་བསྡད་པའི་གཞུང་འདི་ཡི་འདི་ཞེ་པོ་ཅིག་རྩ་ཆེན་པོ་དང་བོད་ཡིག་འདི་རྩ་ཆེན་པོ་ཅིག་མཐོང་ཡོང་གི་འདུག་བ། འདི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་དང་། ང་ཚོའི་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་བྱས་རྗེས་ཆེན་པོ་བཞག་ཤག་ཨ་ནི་ང་རང་ཚོ་སྤོབས་པ་བྱེད་ཡག་ཅིག་ནང་ཆོས་ཀྱི་ལྟ་གྲུབ་དང་ཚད་མ་རིག་པའི་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་མ་གཏོགས་མེད་བསྡད་པ་ཅིག་ཆགས་ཡོང་དུས་ཙང་ནས་ང་ཚོ་བོད་ཡིག་ལ་ཡང་གཞི་ནས་མཐོང་ཡར་སླེབས་བསྡད་ཡག་ཅིག་དེ་འདྲ་ཞིག་འདུག་བ། དེ་ང་ཚོ་མི་རིགས་ཀྱི་སྤོབས་པ་རེད། ཨ་ནི་སྔར་གྱི་ཆོས་རྒྱལ་ཚོ་དགའ་རོགས་དེ་འདིར་བཞག་ཅིག་དགོངས་པ་ཐག་རིང་པོ་བཞེས་མཁན་ཅིག་ཏན་ཏན་ཆགས་ཤག་དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་བོད་ཡིག་ཐོན་མི་སམ་བྷོ་ཊས་གསར་དུ་བཟོས་པ་ཡིན་ནའི་འདྲ། ཡར་རྒྱས་བཏང་པ་ཡིན། འདི་བོན་ལུགས་ཀྱི་ཞང་ཞུང་སྨར་ཡིག་ཟེར་ཞིག་འདུག་ག་ས་དེ་ཡར་རྒྱས་བཏང་པ་རེད་ཟེར་དེ་འདྲའི་གསུང་མཁན་ཡོང་གི། ད་གང་ལྟར་ག་ཡིན་ནའི་མིན་ནའི་ཨ་ནི་ཆོས་རྒྱལ་སྲོང་བཙན་ཁ་ཐུག་ལ་ཡ་བོད་ཡིག་ད་གསར་དུ་བཟོས་པ་ཡིན་ནའི་འདྲ། ཡར་རྒྱས་བཏང་པ་ཡིན་ནའི་འདྲ་འདུག་བྱུང་བ་རེད། ད་དེ་དུས་གཞན་སྲོང་བཙན་སྒམ་པོའི་རྒྱ་བཟའ་དང་འཁྲུངས་ས་སྐྱོན་ལྷ་ས་གཙུག་ལག་ཁང་གི་ཨ་ནི་ཇོ་བོའི་སྣང་བརྙན་རྩ་ཆེ་ཤོས་བརྩི་ཡ་དེ་རྒྱ་ནག་ནས་ཡར་གདན་འདྲེན་ཞུས་པ་རེད། ང་སྔས་མ་ཤིས་ངན་སླེབས་པའི་ཁ་ཐུག་ལ་ཡ་མ་གིའི་ནང་པའི་གཙུག་ལག་ཁང་ཞིག་བྱས། དེའི་ནང་ལ་ཡ་བཞུགས་ཁྲི་སྟོང་པ་ཞིག་འདུག་ལྷ་སའི་ཇོ་བོ་དེ་ནས་གདན་འདྲེན་ཞུས་པ་རེད་ཟེར་གསལ་པོ་ཆགས་འདུག་དང་པོ་རྡོ་རྗེ་གདན་ལ་ཡོད་པ་བྱས། རྡོ་རྗེ་གདན་ནས་རྒྱ་ནག་ལ་མར་ཕེབས། རྒྱ་ནག་ནས་ལྷ་སར་ཡར་ཨ་ནི་རྒྱ་བཟའི་ག་སོགས་ཕ་གི་ད་ཆོས་རྒྱལ་གྱི་མནའ་མ་ཕེབས་དུས་ཙ་ནས་དེ་འོག་རྟེན་ལ་ཡར་བསྣམས་ཞུ་བ་ཅིག་རེད་འདུག་ག་བྱས་ནས་འབྲེལ་བ་ཞེ་པོ་ཅིག་ཡོད་རེད་པ། ད་འབྲེལ་བ་ཞེ་པོ་ཅིག་ཡོད་རེད་དེ། བོད་ཡིག་འདི་རྒྱ་གར་ཡིག་ལ་དཔེ་བལྟས་བཞག་མ་གཏོགས་རྒྱ་ཡིག་ལ་དཔེ་བལྟས་མི་འདུག་ག་ཤེས་སོང་ང་། ད་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དུས་རབས་བརྒྱད་པའི་ནང་ལ་ཨ་ནི་ནང་ཆོས་པའི་མུ་མཐུད་ནས་ད་ཡར་རྒྱས་གཏོང་ཡག་གི་ད་མདོར་ན་སྡེ་སྣོད་གསུམ་གྱི་པའི་བརྗོད་བྱ་སྡེ་སྣོད་གསུམ་གྱི་གཞུང་ད་ཅིག་བོད་ཡིག་ནང་ལ་བསྒྱུར་ཡག་གི་མཚོན་པའི་དེ་འདྲའི་གི་ཐོག་ནས་ཅིག་ཡར་རྒྱས་ཤུགས་ཆེན་པོ་གཏོང་ཡག་གི་དགོངས་པ་བཞེས་ཡོང་དུས་ཙ་ནས། ད་གཞན་དཔེར་ན་ཀླུ་སྒྲུབ་ཀྱི་རིགས་ཚོགས་དེ་ཚོ་གྲས་ད་རྩ་བ་ཤེས་རབ་རྒྱ་ཡིག་ནང་ལ་བོད་ཡིག་ལ་མ་བསྒྱུར་གོང་ནས་རྒྱ་ཡིག་ནང་ལ་ཡོད་བསྡད་པ་རེད། བྱས་ཙང་ཀ་ཅིག་རྒྱ་ནག་ནས་ཚུར་སློབ་སྦྱོང་གནང་ཡ་དེ་འདྲའི་དགེ་རྒན་གདན་འདྲེན་ཞུས་ནས་སློབ་སྦྱོང་གནང་ཡ་དེ་ཡོང་སྲིད་པ་ཞིག་རེད་པ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙན་པོ་སྲོང་བཙན་སྒམ་པོ་དང་། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སོགས་ཀྱི་བསམ་བློ་ཕུགས་རྒྱང་རིང་པོར་བཏང་སྟེ། ཆོས་དང་རིག་གནས་ཁག་དཔལ་ནཱ་ལེནྡྲ་ནས་ཐད་ཀར་ཕབ་བསྒྱུར་གནང་བ་དེ་ནི། ཐོག་མར་ཆབ་སྲིད་ཀྱི་དམིགས་ཡུལ་བཟུང་ཡོད་མེད་མི་ཤེས་ཀྱང་། ད་ལྟའི་ཆར་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡང་ཕན་ཐོགས་ངེས་ཅན་ཞིག་འབྱུང་གི་ཡོད་པ་སོགས་ཕྱོགས་ཡོངས་ནས་བལྟས་ན། བོད་མི་རིགས་འདི་རླབས་ཆེན་གྱི་མི་རིགས་ཤིག་ཡིན་པ་གསལ་བོར་མཐོང་ཐུབ་པ་ཞིག་ཡིན། རྒྱུ་མཚན་དེ་འདྲའི་དབང་གིས། ད་ལྟའི་འཛམ་གླིང་ཤར་ལྷོ་ནུབ་བྱང་ན་འཚོ་སྡོད་བྱེད་མཁན་གྱི་བོད་མི་ཚོའི་སེམས་ལ་དྲན་ཡོད་པ་དེ་ནི། ང་ཚོར་མི་གྲངས་ས་ཡ་6་ཙམ་ལས་མེད་པར་ཆ་འཇོག་བྱས་ཀྱང་། ང་ཚོའི་སྐད་ཡིག་དེ་རིག་གནས་སྤྱི་བརྗོད་གཞིར་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པའི་སྐད་ཡིག་ཚད་ལྡན་ཞིག་ཡིན་པར་མ་ཟད། ནང་སེམས་ཀྱི་རྣམ་འགྱུར་དང་གནས་སྐབས་ཕལ་ཆེར་ལ་འགྲེལ་བཤད་རྒྱག་ཐུབ་མཁན་གྱི་རིག་གཞུང་གལ་ཆེན་མང་པོ་ཞིག་འཆད་ཁྲིད་བྱེད་པའི་ སྐད་ཡིག་གཅིག་པུ་དེ་ཉིད་ཆགས་ཀྱི་ཡོད་སྟབས། ང་ཚོའི་སྐད་ཡིག་འདི་ཉིད་ལ་བརྡ་སྤྲོད་ཀྱི་ནུས་པ་ཧ་ཅང་ཆེན་པོ་དང་ལྡན་པའི་སྐད་ཡིག་མཆོག་ཏུ་གྱུར་པ་ཞིག་ཡིན། ཁྲི་སྲོང་ལྡེ་བཙན་ཁོ་རང་ཕལ་ཆེར་ཨ་མ་ལགས་དེ་རྒྱ་རིགས་ཡིན་པ་ཡོད། དེ་འདྲ་ཞིག་གནས་སྟངས་ཀྱི་འོག་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲ་རང་ནས་ཐད་ཀར་གཏུགས་ནས་ཁ་ཐུག་ལ་ནཱ་ལེནྡྲ་ནས་བཞེས་ཡ་ཅིག་གི་དགོངས་པ་བཞེས་ནས་ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བ་རེད། ཨ་ནི་གཞུག་གུ་སློབ་དཔོན་ཀ་མ་ལ་ཤཱི་ལ་ཕེབས་ཡོད་རེད། བྱས་ཙང་ཀ་ང་ཚོའི་མེས་པོ་ཚོའི་བསམ་བློ་གོ་རོ་དེ་རེད་ཤག་ག་སོ་ཕུགས་རྒྱང་རིང་པོ་དགོངས་པ་བཞེས་ཡ་ཅིག་ཐད་ཀར་ཆབ་སྲིད་ཀྱི་དགོངས་པ་བཞེས་པ་ཡིན་མིན་དེ་གང་ཤེས་ཏེ། གང་ལྟར་ད་དེ་རིང་ཁ་སང་ཆབ་སྲིད་ཀྱི་ཐོག་ལས་ཁོ་དེ་གནད་འགག་ཆགས་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་མི་རིགས་འདི་དངོས་གནས་དྲང་གནས་ཀྱི་རླབས་ཆེན་ཏན་ཏན་རེད་ཤག་བྱས་ཙང་ང་རང་ཚོ་བོད་པ་ཚང་མ་ལོག་གི་སོ་སོ་ཡི་གེ་ཅིག་ཡོད་རེད། རེད་བ། ཡི་གེ་ནང་ལོགས་ལ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་དོ་སྣང་གསར་པ་སླེབས་ཡག་གི་ཅིག་གི་སེམས་ཁམས་རིག་པ་འདི་ཚོའི་གྲས་འདི་ད་བོད་ཡིག་ནང་ལ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ངས་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱས་འབྲེལ་བ་བྱས་ནས་ལོ་30ལྷག་ཙམ་ཕྱིན་པ་རེད། ཅིག་འདུག་སེ་འབྲེལ་བ་བྱས་ཡོང་དུས་ཙང་ནས་ངས་ཐོག་མ་ཅིག་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་དགོས་བསམ་ནས་བསམ་བློ་འདི་འཁོར་བ་ནི་ད་ལོ་40འི་གོང་ལ་རེད། བསམ་བློ་འདི་འཁོར་རེད། ངས་ཡང་ད་ངོ་ཤེས་པའི་ཨ་མི་རི་ཀའི་མི་དེ་འདྲའི་བོད་ཀྱི་ནང་པ་ཆགས་པ་རེད། དེ་འདྲ་ལ་ངས་བསམ་འཆར་སྐད་ཆ་དྲིས། ང་དེ་འདྲ་དྲན་གྱི། ཚན་རིག་པ་མཉམ་དུ་འབྲེལ་བ་བྱ་བསམ་འཁོར་གྱི། བསམ་འཆར་ངའི་བསམ་ཚུལ་དེ་འདྲ་བཤད་ནས་བཤད་དུས་ཙང་ནས་ཁོ་ཚོ་ཁ་ཤས་ཀྱིས་ཨ་ནི་ཨོ་ཚན་རིག་ཟེར་ཡ་དེ་ཆོས་མེད་པ་བཟོ་ཡ་རེད། ཨ་ནི་དེ་ཉེན་ཁ་ཆེ་པོ་རེད་ད། ང་དེ་འདྲ་བཤད་སོང་། ངའི་བསམ་བློའི་ནང་ལ་ཡ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་ད་གསུངས་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གལ་སྲིད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ཅིག་གི་ང་ཚོས་ཅིག་ཡིད་ཆེས་བྱེད་ད་དེ་འདྲའི་ཅིག་ཁོ་ཕ་གི་ཚན་རིག་པའི་ཐོག་ནས་གནོད་པ་མངོན་སུམ་ལ་ཕ་གི་སྟོན་ཡ་ཡོད་པ་ཅིག་ཆགས་པ་ཡིན་ན་དེ་ང་ཚོས་བཞག་བཞག་རྒྱུ་རེད། དཔེར་ན་རིའི་རྒྱལ་པོ་རི་རབ། ཨེ་ནི་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ཟེར་ཡ་དེ་ཡིན་དེ་ང་ཡིད་ཆེས་བྱེད་དགོས་མ་རེད། ཤེས་སོང་ང་། ང་རི་རབ་ལ་ཡིད་ཆེས་མེད་ཟེར་ན་སྤོ་ལགས་རྨོ་ལགས་མཎྜལ་བསགས་མཁན་ཚོ་ཏོག་ཙམ་མ་བསྡད་འདུག་གས། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་འགོ་འཛིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།